ཨ་ནི། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཟེར་ར། གནས་ལུགས་རྟོགས་པའི་ཤེས་རབ་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་གནས་ལུགས་རྟོགས་པའི་ཤེས་རབ་ར། ད་སྟོང་པ་ཉིད་དེ་གནས་ལུགས་རེད། གནས་ལུགས་ཟེར་ན་གནས་སྟངས། ཨ་ནི། བུམ་པའི་གནས་ལུགས་ལབ་ན་བུམ་པའི་གི་སྟོང་ཉིད། ཀ་བའི་གནས་ལུགས་ལབ་པ་ཡིན་ན་ཀ་བའི་གི་སྟོང་ཉིད་ར། ཀ་བའི་གི་སྟོང་ཉིད་ཟེར་ཡ་དེ་ད་ཀ་བ་བདེན་པར་མ་གྲུབ་པ། བུམ་པའི་སྟོང་ཉིད་ལབ་ན་བུམ་པ་བདེན་པར་མ་གྲུབ་པ་དེ་ར། བུམ་པའི་གནས་སྟངས་མཐར་ཐུག་དེ། བུམ་པ་བདེན་པར་མ་གྲུབ་པ་དེ་རེད། ཀ་བའི་གནས་སྟངས་མཐར་ཐུག་དེ་ཀ་བ་བདེན་པར་མ་གྲུབ་པ་དེ་རེད། ང་ཡི་གནས་སྟངས་མཐར་ཐུག་དེ་ང་བདེན་པར་མ་གྲུབ་པ་ཟེར་བ་ཅང་ང་ཚོ་ཅིག་སྐད་ཞིབ་ཞིབ་རྒྱག་གི་རེད། ང་ང་ང་ཟེར་སྐད་རྒྱག་གི་རེད། བསམ་བློ་བཏང་གི་རེད། དེ་རེད་དེ་ང་ང་ཟེར་དེ་བཙལ་ན་ཁྱོད་རྙེད་མི་འདུག་ཡོད་ནི་ཡོད་རེད། ཡོད་ནི་ཡོད་རེད། བཙལ་ན་རྙེད་ཡོད་མ་རེད། བློ་ལ་ཡོད་པའི་སྣང་བ་ཅིག་ཤར་ཡོད་རེད། ཅིག་རྟོག་པས་བཏགས་ཙམ་རེད། ཡིན་ནའི་ཕར་བཙལ་ག་འགྲོ་ན་རྙེད་མི་འདུག་ར། ང་ཟེར་ཅིག་བདེན་པར་གྲུབ་པ་ཅིག་ཚུགས་ཐུབ་པ་ཅིག་རང་རྐྱ་བ་ཅིག་བཙལ་ན་རྙེད་རྒྱུ་ཡོད་པ་ཅིག་དེ་འདྲའི་ཁྱོན་ནས་མི་འདུག་དེ་མེད་པ་དེ་ར། བཙལ་ན་རྙེད་རྒྱུ་མེད་པ་དེ་གནས་ལུགས་རེད། དེ་ཙང་ང་བདེན་པར་མ་གྲུབ་པ་དེ་གནས་ལུགས་རེད། ང་རང་བཞིན་གྱིས་མ་གྲུབ་པ་དེ་གནས་ལུགས་རེད། དེ་རྟོགས་དགོས་རེད། ང་རང་བཞིན་གྱིས་མ་གྲུབ་པ། ང་བདེན་པར་མེད་པ། ང་བཙལ་ན་རྙེད་མེད་པ་ཟེར་ཅིག་དེ་རྟོགས་པའི་ཤེས་རབ་ཅིག་མེད་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མ་རེད། དེ་མེད་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ག་ཚོད་ཅིག་གོམས་པར་བྱེད་པ་ཡིན་ན་ཡང་། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས་ཟེར། བྱས་ཙང་ད་ང་ཚོའི་རྒྱུད་ལ་སྟོང་ཉིད་རྟོགས་པའི་གི་ཤེས་རབ་མེད་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་དཔེ་སྐྱེ་བ་ནས་སྐྱེ་བའི་བར་དུ་གོམས་པ་ཡིན་པ་ཡིན་ནའི། ར། སྐྱེ་བ་ནས་སྐྱེ་བའི་བར་དུ་ངེས་འབྱུང་དང་བྱང་ཆུབ་སེམས་ལ་གོམས་པར་བྱས་པ་ཡིན་ན་ཡང་། ང་རང་ཚོའི་རྒྱུད་ལ་སྟོང་པ་ཉིད་ཀྱི་ལྟ་བ་དེ་མེད་པ་ཡིན་ན། སྲིད་པའི་རྩ་བ་དེ་གཅོད་ཐུབ་ཀྱི་མ་རེད། དེ་གསུངས་པ་རེད། སྲིད་པའི་རྩ་བ་དེ་གཅོད་ཐུབ་ཀྱི་མ་རེད། སྲིད་པའི་རྩ་བ་ཟེར་ན་ད་འཁོར་བའི་རྩ་བ་ར། འཁོར་བའི་རྩ་བ་ཟེར་ན་བདག་འཛིན་གྱི་རྩ་བ་ར། བདག་འཛིན་དེ་རེད་པ། བདག་འཛིན་ཟེར་ན་ང་ང་ཟེར་ང་ཚོའི་རྒྱུད་ལ་ངའོ་སྙམ་པའི་བདག་འཛིན་ཅིག་བྱས་ཙང་ང་ཟེར་ཅིག་བློ་ལ་ཤར་དུས། ང་ནི་བདེན་པར་གྲུབ་པ་ཅིག་རང་བཞིན་གྱིས་གྲུབ་པ་ཅིག་ཚུགས་ཐུབ་གྲུབ་པ་ཟེར་ཅིག་ང་འདི་ལ་འདུག་ཨ་ཟེར་ཅིག་དཔེར་ན། ངེད་ཀྱི་ལུས་དང་སེམས་ཀྱི་ཚོགས་པ་ཡོད་ས་དེ་ལ་ར། ང་རང་གི་ལུས་དང་སེམས་ཀྱི་ཚོགས་པ་ཡོད་ས་དེ་ལ་ང་ཅིག་འདུག་ཨ་ཟེར་ད་ཅིག་ག་ཟེར་རེད། ང་ལིང་ལིང་ཟེར་གོ་ད་ནམ་རྒྱུན་བྱས་ན་ང་ལིང་ལིང་འདྲ་ཅིག་ང་ཟེར་ཅིག་ངོས་འཛིན་ཐུབ་ཡ་འདྲ་ཅིག་འདི་ང་རེད་ད་ཟེར་ཅིག་ལུས་དང་སེམས་ཀྱི་ཚོགས་པ་གང་ཡོད་ས་དེ་ལ་ང་ཟེར་ཅིག་མིག་གིས་མཐོང་གི་ཡོད་པ་འདྲ། ལག་པས་རེག་གི་ཡོད་པ་འདྲ་ཅིག་འོ་དེ་ལ་ནི་འཛིན་གྱི་འདུག་ར། དེ་འཛིན་པ་ཡིན་ན་ཕལ་ཆེར་བདག་འཛིན་ཟེར་དེ་ཡོང་གི་ཡོད་ས་ར། ད་དེ་མེད་པ་བཟོ་དགོས་རེད། དེ་འདྲའི་བདག་འཛིན་མེད་པ་བཟོ་ཡ་ལ་བདག་མེད་པ་རྟོགས་དགོས་རེད། བདག་མེད་པ་རྟོགས་ཟེར་ན། བདག་མེད་པ་རྟོགས་ལབ་ཡ་དེ་བདེན་པར་མེད་པ་རྟོགས་ཡ་རེད། རང་བཞིན་མ་གྲུབ་པ་རྟོགས་ཡ་རེད། དེ་རྟོགས་ཡ་ལ་ཨ་ནི་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། རྟེན་འབྲེལ་གྱི་རྣམ་གཞག་དེ་ཡག་པོ་ཤེས་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བ་ར། བྱས་ཙང་ང་ཟེར་དེ་བདེན་པར་གྲུབ་པ་ཡོད་མ་རེད། གང་ཡིན་ཟེར་ན་གཞན་ལ་ལྟོས་པ་རེད། ག་པར་ལྟོས་རེད་ཟེར་ན། བློ་ལ། བློ་ལ་ར་ངའོ་སྙམ་པའི་རྟོག་པ་ཞིག་འདུག་ངའོ་སྙམ་པའི་གི་བློ་དེ་མེད་ན་ང་ཡོད་མ་རེད། ར། མི་གཞན་དག་གིས་དཔེར་ན། ཁྱོད་རེད། ཁོ་རེད། གཞན་རེད་ཟེར་ཚུར་ལབ་གི་འདུག་མ་གཏོགས་མི་གཞན་དག་གིས་བལྟས་པས་ན་ང་ག་རེ་ཆགས་དེ་རེད། ཁོ་རེད། གཞན་རེད། ཡིན་ནའི་ང་རང་གིས་བསམ་ན་ང་ང་རང་ཡིན་བསམ་གྱི་ཡོད་ར། ང་ང་རང་ཡིན་བསམ་ཡ་དེ་ང་རང་གི་བློ་ལ་ལྟོས་ཏེ་ང་ང་རང་ཡིན་བསམ་གྱི་ཡོད་ར། བྱས་ཙང་ང་ང་རང་གི་བློ་ལ་ལྟོས་ནས་ང་ཡིན་བསམ་གྱི་ཡོད་རེད་ར། ང་རང་གི་བློ་ལ་ད་ང་ང་ཡིན་པར་སྣང་བ་ཙམ། ང་རང་གི་བློ་ལ་ང་ང་ཡིན་པར་སྣང་བ་ཙམ་རེད། ང་རང་གི་བློ་ལ་ང་ང་ཡིན་པར་དྲན་པ་ཙམ་རེད། འཆར་བ་ཙམ་རེད། དེ་མ་གཏོགས་ང་ཟེར་དེ་བཙལ་ན་རྙེད་ཡ་མེད་པ་དེ་ཐག་ཆོད་པ་རེད་དོ། བྱས་ཙང་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ང་ཟེར་དེ་ཕྱོགས་གཅིག་ནས་ར་ང་ཚོའི་གི་ད་གཟུགས་ཀྱི་ཕུང་པོ་གཅིག་དང་སེམས་ཀྱི་སེམས་ཟེར་བ་ར་ལུས་དང་སེམས། ལུས་དང་སེམས་ཀྱི་ཚོགས་པ་གཅིག་ལ་ང་ཟེར་མིང་བཏགས་རྒྱུ་གཅིག་ལུས་སེམས་ཀྱི་ཚོགས་པ་དེ་ལ་བརྟེན་ནས་ ང་ཟེར་ཅིག་བློས་ཕར་བཏགས་བཞག་གི་ཅིག་ད་ལུས་དང་སེམས་ཀྱི་ཚོགས་པ་དེ་མཐོང་པ་ཡིན་ན། ང་འདི་ལ་འདུག་ཟེར། དཔེར་ན། ང་ཚོ་ཉལ་ཁྲིའི་སྒང་ལ་བསྡད་པ་ཡིན་ན། ལུས་དང་སེམས་ཀྱི་ཚོགས་པ་དེ་ཉལ་ཁྲིའི་སྒང་ལ་ཡོད་པ་སོང་ཙང་། ར། ང་ཉལ་ཁྲིའི་སྒང་ལ་བསྡད་ཡོད་བསམ་པ། ཁྱི་གི་གཟུགས་པོ་འདྲ་ཞིག་མཐོང་པ་ཡིན་ན་ཕ་གིར་ཁྱི་ཅིག་འདུག་ཨ་བསམ་པ་ར། ཁྱི་གི་གཟུགས་པོ་མཐོང་བ་ལ་བརྟེན་ནས་ཁྱི་ཟེར་རྟོག་པས་བཏགས་ཀྱི་འདུག་ཨ། ར། མི་གི་གཟུགས་པོ་ཅིག་མཐོང་བ་ལ་བརྟེན་ནས་མི་ཟེར། ཕ་མ་སྤུན་ཀྱག་གི་གཟུགས་པོ་འདྲ་ཅིག་མཐོང་བ་ཡིན་ན་དེའི་ཕ་མ་སྤུན་ཀྱག་དེ་དེ་ལ་འདུག་ཨ་ཟེར་ཅིག་ད། ལྟོས་ནས་རེད་དོ་ར། བྱས་ཙང་ཕ་མ་སྤུན་ཀྱག་ཟེར་དེ་གཟུགས་པོ་ལ་ལྟོས་ནས། ཁྱི་ཟེར་དེ་ཡང་གཟུགས་པོ་ལ་ལྟོས་ནས་བཞག་གི་འདུག་ད་ང་ཟེར་དེ་ངའི་གཟུགས་པོ་ལ་ལྟོས་ནས་བཞག་གི་ཡོད་ར། ད་ངའི་གི་གཟུགས་པོ་དང་སེམས་ལ་ལྟོས་ནས་ང་ཟེར་རྟོག་པས་བཏགས་པ་ཅིག་དེ་འདྲའི་ཅིག་གི་ཕར་ཨ་ནི་བསམ་བློ་བཏང་པ་ཡིན་ན། དེ་ཕྱིར་རྟེན་འབྲེལ་རྟོག་པའི་མཐའ་ལ་འདས། རྟོག་པས་ཀྱིས་བཏགས་པ་ཙམ་རེད་ཟེར་ཅིག་དེའི་སྒང་ལ་འབད་བརྩོན་བྱས་པ་ཡིན་ན། བདག་མེད་རྟོགས་ཐུབ་ཀྱི་རེད། བདག་མེད་རྟོགས་ཐུབ་པ་ཡིན་ན་སྲིད་པའི་རྩ་བ་དེ་གཅོད་ཐུབ་ཀྱི་རེད། འཁོར་བའི་རྩ་བ་དེ་གཅོད་ཐུབ་ཀྱི་རེད། ད་ནམ་རྒྱུན་ང་ཚོས་ཀྱི་གཅོད་བཏང་གཅོད་བཏང་ཟེར་ནམ་རྒྱུན་ད་སྐད་གྲགས་སྤྱི་ཚོགས་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་ར། ད་མི་དེ་ཚོས་ཀྱི་གཅོད་བཏང་ལབ་དུས་ཌཱ་རུ་ཆེན་པོ་ཅིག་དཀྲོག་དྲིལ་བུ་འདྲ་པོ་ཅིག་དཀྲོག་པ་ཡིན་ན་ར། དཀྲོལ་བ་ཡིན་ན་ཁོ་གཅོད་བཏང་པ་དེ་འདྲའི་བསམ་བློ་བཏང་དགོས་འདུག་ར། ད་གཅོད་ངོ་མ་དེ། བདག་ཏུ་འཛིན་པའི་བདག་འཛིན་དེ་གཅོད་དགོས་ར། སྟོང་ཉིད་བསྒོམས་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འདི་བསྒོམས་ནས་བདག་འཛིན་གཅོད་ཐུབ་པ་ཡིན་ན་གཅོད་ངོ་མ་དེ་རེད། བྱང་ཆུབ་ཀྱི་སེམས་བསྒོམས་ནས་རང་གཅེས་འཛིན་དེ་གཅོད་ཐུབ་པ་ཡིན་ན་གཅོད་ངོ་མ་རེད། གཞན་ཕན་གྱི་བློ། གཞན་གཅེས་འཛིན་དེ་བསྒོམས་ནས་རང་གཅེས་འཛིན་དེ་གཅོད་ཐུབ་པ་ཡིན་ན་གཅོད་ངོ་མ་དེ་རེད། སྟོང་པ་ཉིད་ཀྱི་ལྟ་བ་བསྒོམས་ནས་བདག་འཛིན་གཅོད་ཐུབ་པ་ཡིན་ན་གཅོད་ངོ་མ་དེ་རེད། ད་འཆི་བ་མི་རྟག་པ་བསྒོམས་ནས་ཚེ་འདི་ལ་ཞེན་པའི་ཞེན་པ་དེ་གཅོད་ཐུབ་པ་ཡིན་ན་གཅོད་ངོ་མ་དེ་རེད། ར་ད་ཚེ་འདི་ལ་ཞེན་པ་ཡང་གཅོད་མ་ཐུབ། འཁོར་བ་ལ་ཞེན་པ་ཡང་གཅོད་མ་ཐུབ། བདག་འཛིན་ཡང་གཅོད་མ་ཐུབ། རང་གཅེས་འཛིན་ཡང་གཅོད་མ་ཐུབ་ན་གཅོད་དེ་གཅོད་རྫུན་མ་རེད། གཅོད་རྫུན་མ་བཟོ་མཁན་རེད་ད། གཅོད་ཡིན་མ་རེད་ད། ཌཱ་རུ་ཆེན་པོ་ཅིག་ཁྱེར། དྲིལ་བུ་ཅིག་ཁྱེར། དུར་ཁྲོད་ག་ཚོད་དེ་ར་དུར་ཁྲོད་ཞེད་སྣང་ཚ་པོ་དེ་འདྲ་ལ་བསྡད། ཅིག་གཅོད་བཏང་གི་ཡིན་ཟེར་བཏང་ནས་ད་འཇིག་རྟེན་ནས་བསྒྲགས་པ་ཙམ་རེད་མ་གཏོགས། ཕ། དངོས་གནས་དྲང་གནས་ཀྱི་གཅོད་ཀྱི་མཚན་ཉིད་དེ་ཚང་གི་ཡོད་མ་རེད། ད་ད་ནང་བཞིན་ད་ང་རང་ཚོ་ཡིན་ན་ཡང་། གཅོད་བཏང་གི་ཡིན་ན་བདག་འཛིན་བཅད་ཡག་གི་གཅོད་ཅིག་བཏང་དགོས་རེད། རང་གཅེས་འཛིན་བཅད་ཡག་གི་གཅོད་ཅིག་བཏང་དགོས་རེད། ཚེ་འདི་ལ་ཞེན་པ་ལོག་ཡག་གི་གཅོད་ཅིག་བཏང་དགོས་རེད། འཁོར་བ་ལ་ཞེན་པ་ལོག་ཡག་གི་གཅོད་ཅིག་བཏང་དགོས་རེད་འདུག་སེ་རེད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། ད་ཨ་ནི་ད་འདི་བསྟན་གྱི་ཡོད་ད་ར། ཨ་ནི་ག་རེ་ཞུ་དགོས་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་ཤེས་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོག་པའི་མཐའ་ལ་འབད་ཟེར་དེ་གིས་སྟོང་ཉིད་སྒོམ་དགོས་པའི་རྒྱུ་མཚན། སྟོང་ཉིད་མ་བསྒོམས་ན་ག་རེ། འཁོར་བའི་རྩ་བ་གཅོད་ཐུབ་ཀྱི་མ་རེད། དེ་གསུང་གི་འདུག་གང་ལ་ཡོད་ཀྱི། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་རོ། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་དེ་གིས་བྱང་ཆུབ་སེམས་བསྐྱེད་དགོས་པའི་རྒྱུ་མཚན། ར། ཨ་ནི་དེ་བཞིན་སྔོན་མ་ངེས་འབྱུང་སྒོམ་དགོས་པའི་རྒྱུ་མཚན་དེ་དེ་བཞིན་སྔོན་མ་གཅིག་སྒང་ལ་འགྲོ་སོང་རེད་པ། རྣམ་དག་ངེས་འབྱུང་མེད་པར་སྲིད་རྩེ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པའི་ཡིད་ཀྱིས་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་མཛད་ཟེར་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན། ད་བྱས་ཙང་ལམ་གཙོ་རྣམ་གསུམ་ནང་ལོགས་ལ་དེ་འདྲ་ཡོད་རེད། ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་བའི་ཚུལ། བྱང་ཆུབ་སེམས་སྐྱེ་དགོས་པའི་རྒྱུ་མཚན། བྱང་ཆུབ་ཀྱི་སེམས་སྐྱེ་བའི་ཚུལ། སྟོང་པ་ཉིད་ཀྱི་ལྟ་བ་སྐྱེ་དགོས་པའི་རྒྱུ་མཚན། སྟོང་པ་ཉིད་ཀྱི་ལྟ་བ་སྐྱེ་བའི་ཚུལ་ཟེར་དུས་ཚེ། ཨ་ནི་ས་བཅད་འདྲ་པོ་ཅིག་གཉིས་གཉིས། སྡེ་ཚན་འདྲ་པོ་བྱས་པས་ནི་གཉིས་གཉིས་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ད་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་ཟེར། ད་གང་ཞིག་འཁོར་འདས་ཀྱི་ཆོས་གང་ཞིག་ཟེར་བ་རེད། འཁོར་བའི་གི་ཆོས་ཡིན་ནའི་རེད། མྱང་འདས་ཀྱི་ཆོས་ཡིན་ནའི་རེད། གང་ཞིག་ཟེར་ན་གང་རུང་བ། འཁོར་བའི་གི་ཆོས་གང་རུང་བ། མྱང་འདས་ཀྱི་ཆོས་གང་རུང་བ། སྣང་ཞིང་སྲིད་པའི་ཆོས་གང་ཞིག་ཡིན་པས་ན་ཡང་། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་ཟེར་ར། ད་བྱས་ཙང་། འཁོར་བའི་གནས་སྐབས་ཀྱི་རྒྱུ་ལ་བརྟེན་ནས། འཁོར་བའི་གནས་སྐབས་ཀྱི་འབྲས་བུ་གཅིག་ཐར་པ་ཐོབ་པའི་གི་རྒྱུ་གཅིག་ལ་བརྟེན་ནས་ཐར་པ་ཐོབ་པའི་གནས་སྐབས་ཀྱི་འབྲས་བུ་གཅིག་འབྱུང་གི་ཡོད་ར། ད་ཐར་པ་ཐོབ་པའི་གི་རྒྱུ་གཅིག་བསགས་པ་ལ་བརྟེན་ནས་ཐར་པ་ཐོབ་ཡ་ཡོད་རེད། འཁོར་བར་སྐྱེ་ཡ་གི་རྒྱུ་བསགས་པ་ལ་བརྟེན་ནས་ འཁོར་བ་སྐྱེ་ཡ་ཡོད་རེད། འོ་དེ་བསླུ་བ་མེད་པ་རེད་ཤག་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ར་ད་ཚེ་འདི་ལ་དཔེར་ན་ང་ཚོ་གི་ཨ་ནི་ལས་ཀ་སྡུག་ཅག་མང་པོ་བྱས་པས་ན། ཡང་ན་བཙོན་ཁང་ལ་འགྲོ་དགོས་ར་སྐྱིད་པོ་མི་འདུག་གལ་ཏེ་བཙོན་ཁང་ལ་མ་འགྲོ་བ་ཡིན་ན་ཡང་སོ་སོའི་བསམ་བློ་བཏང་ན་ར་འགྱོད་པ་སྐྱེ་གི་འདུག་ཨ་ཙི་ད་ངས་སྡུག་ཅག་དེ་འདྲའི་མང་པོ་བྱས་ཤག་བསམ་པའི་སེམས་ནས་འགྱོད་པ་སྐྱེ་གི་འདུག་སྐྱིད་པོ་མི་འདུག་ར། འོ་ད་ང་ཅིག་དེ་འདྲ་ད་ངས་འདི་བྱེད་ཡ་དེ་ཆོས་དང་འགལ་ཤག་སྒྲིག་ལམ་དང་འགལ་བསྡད་ཤག་ཚུལ་ཁྲིམས་དང་འགལ་བསྡད་ཤག་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བསྡད་ཤག་ལམ་རིམ་དང་འགལ་བསྡད་ཤག་སྐྱབས་འགྲོའི་བསླབ་བྱ་དང་འགལ་བསྡད་ཤག་བསམ་པ་དེ་འདྲ་ཅིག་གི་སེམས་ནང་ལོགས་ལ་ཨ་ནི་འགྱོད་པ་སྐྱེ་གི་འདུག་ར། ད་བྱས་ཙང་ཁོ་སྡུག་པ་ཅིག་བྱས་པ་ཡིན་ན་སྡུག་བསྔལ་ཡོང་གི་ཡོད་པ་དེ་བསླུ་བ་མེད་པ་རེད། ཡག་པོ་བྱས་པ་ཡིན་ན་བདེ་སྐྱིད་ཡོང་གི་ཡོད་པ་དེ་ཡང་བསླུ་བ་མེད་པ་རེད། ད་སེམས་ནང་ལོགས་ལ་བླ་མ་ལ་དད་པ་ཤུགས་དྲག་པོ་བསྒོམས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་དད་པ་ཤུགས་དྲག་པོ་སྐྱེས་པ་ཡིན་ན། ར་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན། བྱང་ཆུབ་སེམས་ཡག་པོ་བསྒོམས་པ་ཡིན་ན། ཏིང་ངེ་འཛིན་ཡག་པོ་ཅིག་བསྒོམས་པ་ཡིན་ན། སེམས་ནས་ད་ག་རང་བདེ་བ་ཐོབ་ཀྱི་རེད། བྱས་ཙང་ད་དགེ་བ་བསགས་པ་ལ་བརྟེན་ནས་བདེ་སྐྱིད་ཐོབ་ཀྱི་ཡོད་པ་འདི་བསླུ་བ་མེད་པ་རེད། སྡིག་པ་བསགས་པ་ལ་བརྟེན་ནས་སྡུག་བསྔལ་མྱོང་གི་ཡོད་པ་འདི་བསླུ་བ་མེད་པ་རེད། འདི་མཐོང་ཞིང་ཟེར། ཧ་གོ་བ་དགོས་ཀྱི་ཡོད་རེད། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། ད་དམིགས་པའི་གི་གཏད་སོ་ཟེར་དུས་ད་ཅིག་ང་ཚོ་ལ་རེད་པ། འདི་དགྲ་རེད་ཟེར་ཅིག་མཛུབ་གུ་འཛུགས་ས་འདྲ་པ་ཅིག་འདི་གཉེན་རེད་ད་ཟེར་མཛུབ་གུ་འཛུགས་ས་འདྲ་པ་ཅིག་འདི་ཡིད་དུ་འོང་བ་འདུག་ཨ། འདི་ཡིད་དུ་མི་འོང་བ་རེད་འདུག་ཨ། འདི་ཞིམ་པོ་འདུག་ཨ། འདི་ཞིམ་པོ་མི་འདུག་ཨ་བསམ་ཅིག་མཛུབ་གུ་འཛུགས་ས་འདྲ་པ་ཅིག་ཚུགས་ཐུབ་འདྲ་པ་ཅིག་སྣང་གི་འདུག་ཨ། དེ་ལ་དམིགས་པའི་གཏད་སོ་ཟེར། ད་རྟོག་པས་བཏགས་ཙམ་ཡག་པོ་བསམ་བཏང་ན་ཡོད་མ་རེད། ད་དགྲ་ཟེར་དེ་རྟོག་པ་ལ་སྣང་ཙམ་ཞིག་གཉེན་ཟེར་དེ་རྟོག་པ་ལ་སྣང་ཙམ་ཞིག་ཞིམ་པོ་ཟེར་དེ་རྟོག་པ་ལ་སྣང་ཙམ་ཞིག་ར། ད་ཅི་དཔེར་ན་མི་ཁ་ཤས་ཅིག་གིས་རྩམ་པ་ལ་ཞིམ་པོ་མི་འདུག་ལབ་ཀྱི་ར། རྩམ་པ་ཞིམ་པོ་མི་འདུག་ལབ་ཀྱི་འདུག་ར། ཡིན་ནའི་ཁོ་གྲོད་ཁོག་ལྟོགས་སོང་ན་ཁོ་ལ་རྩམ་པའི་གི་ཕར་རྒྱགས་ཚད་ཅིག་སྤྲད་པ་ཡིན་ན། ཨོ་རྩམ་པ་དེ་དཔེ་ཞིམ་པོ་འདུག་དཔེ་ཌི་ལི་ཤས་འདུག་དེ་ལབ་ཀྱི་ར། ཡང་ཁ་ཤས་ཀྱིས་མོག་མོག་འདི་དཔེ་ཞིམ་པོ་འདུག་ལབ་ཀྱི་རེད་ད། མོག་མོག་ཞིམ་པོ་ཡིན་ན་མོག་མོག་100་སྤྲད་ད་ར། ཁོ་ལ་མོག་མོག་100་སྤྲད་ད་ཕལ་ཆེར་ད་20་30་དེ་འདྲ་ཟ་ཡིན་དུས་ཞེན་པ་ལོག་གི་རེད་ད། ད་མོག་མོག་མཐོང་ནས་སྐྱུག་མེར་ལོག་འདུག་ལབ་ཀྱི་རེད་ད། བྱས་ཙང་འདི་ཞིམ་པོ་འདུག་འདི་ཞིམ་པོ་མི་འདུག་ཟེར་ཡ་དེ་ང་ཚོའི་གི་བློ་གིས་ཕར་བཏགས་བཞག་རྒྱུ་ཅིག་རེད་མ་གཏོགས། དེ་དངོས་གནས་དྲང་གནས་ཅིག་གི་ཞིམ་པོ་རེད་ཟེར་ཅིག་མཛུབ་བཙུགས་ས་འདྲ་པོ་ཅིག་དང་མིག་གིས་མཐོང་ས་འདྲ་པོ་ཅིག་དེ་ཡོད་མ་རེད། བློ་ལ་སྣང་ཙམ་ཞིག་ཡོད་རེད། ད་འདི་དགྲ་རེད་དང་འདི་གཉེན་རེད་དང་ཟེར་དེ་ད་ག་རང་རེད་ར། དཔེར་ན་ང་ཚོ་ཡིན་ན། དེ་འདྲ་ཡོང་གི་འདུག་མི་གཅིག་གིས་ར་ཨ་ནི། སོ་སོ་ལ་ཡག་པོ་འདྲ་པོ་བྱས་པ་ཡིན་ན་འདི་ངའི་གྲོགས་པོ་ཡིན་ད་བསམ་བསམ་བྱས། ར་ད་མདུན་ལ་ཞིབ་དཔྱད་བྱེད་ཀྱི་ཡོད་ར། ཡིན་ནའི་རྒྱབ་ལ་ཡང་དཔེ་སྡུག་ཅག་བྱས་ནས་ར་མི་དེ་གིས་ར་དཔེར་ན་ང་ཚོ་ལ་སྡུག་ཅག་བྱས་ནས། ཨ་ནི། ད་ང་ཚོ་གི་ད་ག་ཚོད་རེད། དངུལ་གྱོང་བཏང་ཡིན་ནའི་རེད། ད་ང་ཚོ་ལ་སྐྱོན་བརྗོད་བྱས་ཡིན་ནའི་རེད། ག་རེ་ཡིན་ནའི་ར་རྒྱབ་ལ་ལས་ཀ་དཔེ་སྡུག་ཅག་བྱས་མདུན་ལ་དཔེ་ཡག་པོ་བྱས་དེ་ངས་དེ་འདྲ་ཡོད་ར། ཡིན་ནའི་ང་ཚོའི་གི་འདི་ཡིན་བསམ་གི་ཡོད་ར། ག་ཚོད་འདི་ད་ངའི་གྲོགས་པོ་ཡིན་བསམ་པའི་སེམས་ནས་བསམ་གི་ཡོད་ར། དངོས་གནས་བྱས་ན་ང་ཚོ་ལ་ཞེ་པོ་ཅིག་གནོད་སྐྱེལ་གི་འདུག་དགྲ་འདྲ་པོ་ཆགས་འདུག་ད། བྱས་ཙང་དེ་འདི་གཉེན་རེད་བསམ་གི་ཡོད་རེད་དེ་གཉེན་ཡིན་པའི་ངེས་པ་མི་འདུག་ར། ད་དེ་མཐའ་གཅིག་ཏུ་ར་ད་འདི་ད་ཡང་མི་གཅིག་གིས་ང་ཚོའི་མདུན་ལ་ར་དཔེར་ན་གཤེ་གཤེ་འདྲ་པོ་བཏང་འདི་བྱས་ཡིན་ན། དཔེར་ན་མི་གཅིག་གིས་ང་ཚོ་ལ་དཔེ་སྐྱོན་བརྗོད་མང་པོ་བྱས། དཔོན་པོ་འདྲ་པོ་ཡིན་ནའི་རེད། ག་རེ་ཡིན་ནའི་ར། དེ་གིས། ད་དཔེར་ན་ཕ་མ་ཡིན་ནའི་ཕ་མ་གིས་སྤུ་གུ་ལ་སྐྱོན་བརྗོད་མང་པོ་བྱེད་ཀྱི་ར། དཔོན་པོ་དེ་ཚོ་གིས་ཡིན་ནའི་ཡང་ལས་ཀ་བྱེད་མཁན་དེ་ཚོ་ལ་གཡོག་པོ་དེ་ཚོ་ལ་ཨ་ནི་སྐྱོན་བརྗོད་བྱས་པ་ཡིན་ན། དེ་བྱས་ན་གཡོག་པོ་དེ་གིས་ཨོ་ད་ང་ཚོའི་དཔོན་པོ་དེ་དགྲ་ཡིན་བསམ་སྲིད་ཀྱི་ར། སྤུ་གུ་དེ་ཚོ་གིས་ད་ངའི་ཕ་མ་ད་ངའི་དགྲ་ཡིན་བསམ་སྲིད་ཀྱི་ར། དངོས་གནས་བྱས་ན་ད་དེ་ཁོ་རང་གི་བསམ་པ་ཙམ་ར། ཅིག་སྤུ་གུ་དེ་གིས་ངའི་ཕ་མ་དགྲ་ཡིན་བསམ་ཅིག་ཁོ་རང་གི་བསམ་པ་ཙམ་རེད། ཁོ་རང་གི་བློ་ལ་སྣང་བ་ཙམ་ཞིག་ཡོད་རེད། ལས་ཀ་བྱེད་མཁན་གཡོག་པོ་དེ་ཚོ་ཡང་དཔོན་པོ་དེ་ངེད་ཀྱི་དགྲ་བོ་རེད་བསམ་ཅིག་སེམས་ལ་ར་ཅིག་བསམ་པ་ཙམ་བློ་ལ་སྣང་བ་ཙམ་ཅིག་ཡོད་རེད་ད། ཡིན་ན་ཡང་ད་ཕ་མའི་གི་སེམས་འདི་ནི་རང་གི་སྤུ་གུ་ལ་བསླབ་བྱ་རྒྱབ་ཀྱི་ཡོད་རེད། དཔོན་པོ་གི་དེ་ཚོ་ཡིན་ན་ཡང་ད་ཅིག་ཕན་ཐོགས་ཡ་གི་ཆེད་དུ་གཤེ་གཤེ་འདྲ་པོ་ཞིག་བཏང་གི་ཡོད་ཀྱི་རེད། ཡིན་ནའི་འདི་ད་དགྲ་ལ་ངོས་འཛིན་བྱས་སོང་། ད་བྱས་ཙང་ང་ཚོས་ཀྱི་དགྲ་ཡིན་པར་འཛིན་པ་ཡིན་ན་ཡང་དགྲ་ཡིན་པའི་ངེས་པ་མེད། གཉེན་ཡིན་པར་འཛིན་པ་ཡིན་ན་ཡང་གཉེན་ཡིན་པའི་ངེས་པ་མེད། བྱས་ཙང་ཡིན་ན་ཡང་བློ་ལ་ར་དགྲ་ཡིན་པར་སྣང་བ་ཙམ་ཡོད་རེད། གཉེན་ཡིན་པར་སྣང་བ་ཙམ་ཡོད་རེད། བྱས་ཙང་བློ་ལ་སྣང་བ་ཙམ་ཞིག་ཡོད་རེད་མ་གཏོགས་དོན་དངོས་པོའི་གནས་ཚུལ་ཕར་བཙལ་བ་ཡིན་ན། འདི་དགྲ་རེད་ཟེར་ཅིག་ཁྱོན་ནས་རྙེད་ཡ་ཡོད་མ་རེད། བཙལ་ན་རྙེད་ཡ་མེད་པ་ཅིག་ཧ་གོ་བ་ཡིན་ན། དམིགས་པའི་གི་གཏད་སོ་དེ་ཀུན་ཞིག་པ་རེད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ཅིག་འདི་དགྲ་རེད། མཛུབ་གུ་བཙུགས་ས་ཡོད་པ་འདྲ་པོ་ཅིག་ཁོང་ཁྲོ་ཟ་ཡ་ཅིག་འདུག་འདི་ཕར་མེད་པ་ཆགས་པ་ཡིན་ན། ར། ཨ་ནི་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་རེད། སངས་རྒྱས་དགྱེས་པའི་ལམ་ལ་ཞུགས་པ་རེད། དེ་ནས་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར། འདི་ངེད་ཀྱི་གཉེན་རེད་བསམ་པ་བསམ་བློ་བཏང་ཆགས་ཞེན་སྐྱེས། འདི་ངའི་སྤུ་གུ་རེད་བསམ་པ་བསམ་བློ་བཏང་ཆགས་ཞེན་སྐྱེས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་འདི་ངའི་སྤུ་གུ་རེད་བསམ་པ་ཅིག་ག་རེ་ཟེར་རེད། ཆགས་ཞེན་ཅིག་ར་འདི་ཕར་མེད་པ་ཆགས། ཨ་ནི་ཅིག་གིས་འདི་ངའི་སྤུ་གུ་རེད་སྙམ་པའི་གི་བདག་འཛིན། ཨ་ནི་ཅིག་གིས་འདི་ངེད་ཀྱི་སྤུན་ཀྱག་རེད་བསམ་པའི་གི་བདག་འཛིན། འོ་འདི་ཚོ་ཕར་མེད་པ་བཟོ་ཐུབ་པ་ཡིན་ན། དམིགས་པའི་གཏད་སོ་གང་ཡིན་ཕར་ཀུན་ཞིག་པ་ཡིན་ན། སངས་རྒྱས་ཐུགས་དགྱེས་པའི་ལམ་ལ་ཞུགས་པ་རེད་ཟེར། གང་ཟེར་ན་སངས་རྒྱས་ཀྱིས་ང་ཚོ་ལ་ཨ་ནི་སྟོང་པ་ཉིད་འགྲེལ་བཤད་རྒྱག་ཡ་དེ། ང་ཚོའི་རྒྱུད་ཀྱི་བདེན་འཛིན་མེད་པ་བཟོ་ཡ་ཆེད་དུ་ར། ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་མ་གཏོགས་ཡོད་མ་རེད་ད་ཟེར་ར། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། སངས་རྒྱས་ཀྱིས་གསུངས་པ་ར། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་ཡང་དག་པ་ཅིག་ཏུ་བལྟའོ། རང་བཞིན་གྱིས་སྟོང་ཤེས་མཁན་ཅིག་རེད། བདེན་པར་གྲུབ་པ་ཅིག་ཡོད་མ་རེད། དགྲ་ཡིན་པར་བདེན་པར་གྲུབ་ཡོད་མ་རེད། གཉེན་ཡིན་པར་བདེན་པར་གྲུབ་ཡོད་མ་རེད། སྤུ་གུ་ཡིན་པ་ཡང་བདེན་པར་གྲུབ་ཡོད་མ་རེད། ཕ་མ་ཡིན་པ་ཡང་བདེན་པར་གྲུབ་ཡོད་མ་རེད། ར། ཨ་ནི་ཕ་མ་དང་སྤུ་གུ་ཡོད་མ་རེད་པས་ལབ་ན། རྟོག་པ་ལ་སྣང་ཙམ་ཞིག་ཡོད་རེད། དངོས་ཡོད་ཀྱི་གནས་ཚུལ་གྱི་རེད་པ། དངོས་ཡོད་དངོས་གནས་དྲང་གནས་རྩད་གཅོད་བཏང་པ་ཡིན་ན། ཨ་ནི་ཅིག་འདི་ངའི་ཕ་མ་རེད། འདི་ངའི་སྤུ་གུ་རེད་ལབ་ཡ་དེ། ཨ་ནི་དངོས་ཡོད་ནི་དངོས་ཡོད་ཀྱི་ད་རྩད་གཅོད་བཏང་པ་ཡིན་ན། བཞག་མི་ཐུབ་ཡ་འདྲ་པོ་ཅིག་ད་འདི་ངའི་སྤུ་གུ་རེད་ལབ་ན་དཔེར་ན་ཡ་ར་སྤུ་གུ་གི་གཟུགས་པོ་འདི་སྤུ་གུ་རེད་པས། སྤུ་གུ་གི་མགོ་འདི་སྤུ་གུ་རེད་པས། སྤུ་གུ་གི་སེམས་འདི་སྤུ་གུ་རེད་པས། སྤུ་གུ་གི་ལུས་དང་སེམས་ཀྱི་ཚོར་བ་འདི་སྤུ་གུ་རེད། ཕར་རྩད་གཅོད་བཏང་ན་ཡང་འདི་སྤུ་གུ་རེད་ཟེར་ཏེ་རྙེད་ཡ་མི་འདུག་འདི་ངའི་ཕ་མ་རེད་ཟེར་ལབ་ན། ར། ཕ་མའི་གི་མགོ་རྐང་པ་ལག་པ་སྙིང་གཅིག་མཆིན་པ་སེམས། འདུག་སེ་ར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 ེ་ཕ་མ་རེད་པས། ཟེར་དུས་ད་ཕ་མ་ཟེར་དེ་རྙེད་ཡ་མི་འདུག་ང་ཚོའི་གི་བྱས་ན་ཕ་མ་ཟེར་དུས་ཅིག་རྡོག་རྡོག་འདྲ་པོ་ཅིག་མཐོང་ཡ་ཡོད་པ་འདྲ་པོ་ཅིག་བློ་ལ་དེ་འདྲའི་ཅིག་སྣང་དང་སྣང་གི་ཡོད་རེད་དེ། ལྟ་ཅིག་བཙལ་བ་ཡིན་ན་འདི་ཕ་མ་རེད་ཟེར་ཅིག་བཙལ་ན་རྙེད་ཡ་མེད་པ་འདྲ་པོ་ཅིག་སོང་ཙང་། འདི་རྟོགས་ཐུབ་པ་ཡིན་ན་སྟོང་པ་ཉིད་ཀྱི་ལྟ་བ་རྙེད་ཐུབ་པ་ཡིན་ན་སངས་རྒྱས་ཐུགས་དགྱེས་པའི་ལམ་ལ་ཞུགས་པ་རེད། སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་པ་ཡིན་ན་སངས་རྒྱས་ཐུགས་དགྱེས་པའི་ལམ་ལ་ཞུགས་པ་རེད། སྤྱན་རས་གཟིགས་ཐུགས་དགྱེས་པའི་ལམ་ལ་ཞུགས་པ་རེད། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པའི་ལམ་ལ་ཞུགས་པ་རེད། སྟོང་ཉིད་ཡག་པོ་རྟོགས་པ་ཡིན་ན་སངས་རྒྱས་ཐུགས་དགྱེས་པའི་ལམ་ལ་ཞུགས་ར། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་མང་པོ་ཅིག་གསུང་ཡས་དེ་སྟོང་ཉིད་རྟོགས་ཡ་ཆེད་དུ་གསུངས་འདུག་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ་འཇུག་གསུངས་པ་རེད། ར་ད་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་འདིའི་ནང་ལོགས་ལ་དཔེ་སྟོང་པ་ཉིད་ཀྱི་ལྟ་བ་ཞིབ་ཅིག་གསུངས་འདུག་སྟོང་ཉིད་རྟོགས་ཡས་ཀྱི་ཆེད་དུ། བྱས་ཙང་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ད་རྒྱལ་བ་རིན་པོ་ཆེ་རང་གིས་རང་ལ་དེ་འདྲའི་གསོལ་འདེབས་བརྩམས་གནང་པ་དེ་འདྲའི་རེད་པ། ཨ་ནི་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། བདག་དོན་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར། ད་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་ཟེར། ད་རྟེན་ཅིང་འབྲེལ་བར་འབྱུང་བ་བསླུ་བ་མེད་པ། ད་རྒྱུ་ལ་བརྟེན་ནས་འབྲས་བུ་དེ་འབྱུང་གི་ཡོད་པ། ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ནས་འགྲིག་གི་རེད། ཡག་པོ་བྱས་ན་གཅིག་གི་ག་སོ་རེད། བདེ་བ་ཡོང་གི་ཡོད་པ་དང་། སྡུག་ཅག་བྱས་པ་ཡིན་ན་སྡུག་བསྔལ་ཡོང་གི་ཡོད་པ་དེ་ཚོ་ སྣང་བ་དེ་འདྲའི་བསླུ་བ་མེད་པ་ར། ད་དགྲ་དང་གཉེན་དེ་ཡོད་པ་དེ་བསླུ་བ་མེད་པ་རེད། ཡོད་རེད། ཕ་མ་སྤུན་ཀྱག་ཡོད་པ་དེ་བསླུ་བ་མེད་པ་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། རྟེན་ཅིང་འབྲེལ་བར་འབྱུང་བ་རེད། དགྲ་དང་གཉེན་ཟེར་དེ་རྟེན་ཅིང་འབྲེལ་བར་འབྱུང་། ང་ཚོའི་བློ་ལ་ལྟོས་ཏེ་དགྲ་གཅིག་ང་ཚོའི་བློ་ལ་ལྟོས་ཏེ་གཉེན་གཅིག་ང་ཚོའི་བློ་ལ་ལྟོས་ཏེ་ཕ་མ་གཅིག་དེ་ཡོད་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་རེད། སྟོང་པ་ཁས་ལེན་བྲལ་བའི་རྒོལ་བ་ཉིད་ར། ད་སྟོང་པ་ཟེར་དུས་ད་ག་རེ་ཟེར། ད་རང་བཞིན་གྱིས་སྟོང་པ་སོང་ཙང་ཨ་ནི་ཁས་ལེན་བྲལ་བ་རེད་པ། ད་ཁས་ལེན་བྲལ་བ་ཟེར་དུས་འདི་དགྲ་རེད་ཟེར་ཅིག་རང་བཞིན་གྱིས་གྲུབ་པ་ཅིག་ཁས་ལེན་ཡ་ཡོད་མ་རེད། འདི་གཉེན་རེད་ཟེར་ཅིག་བདེན་པ་ཅིག་ཁས་ལེན་ཡ་ཡོད་མ་རེད། ཁས་ལེན་དང་བྲལ་བ་རེད། གཉེན་ཡིན་པར་ར། ཨ་ནི་ཅིག་ག་ཟེར་རེད། ཅིག་གཉེན་ཡིན་པར་བདེན་པ་དེ་ཁས་ལེན་པ་དང་བྲལ་བ་རེད། དགྲ་ཡིན་པ་བདེན་པ་ཡིན་པ་དེ་ཁས་ལེན་པ་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། ད་དགྲ་ཡིན་པ་དེ་བདེན་པ་མ་རེད། གཉེན་ཡིན་པ་དེ་བདེན་པ་མ་རེད། གྲོགས་པོ་ཡིན་པ་དེ་བདེན་པ་མ་རེད། ཕ་མ་ཡིན་པ་དེ་བདེན་པ་མ་རེད་ཟེར་ཅིག་འོ་དེ་འདྲའི་གི་ད་བསམ་བློ་བཏང་ཐུབ་པ་དགོས་ཀྱི་ཡོད་རེད། ཡིན་ན་ཡང་ག་རེ་ཟེར། ད་ང་རང་གི་བློ་ལ་སྣང་བའི་གི་དགྲ་གཅིག་དང་གཉེན་གཅིག་དང་ཕ་མ་གཅིག་དང་གྲོགས་པོ་གཅིག་ད་ཡོད། ཡིན་ན་ཡང་དེ་དགྲ་ཡིན་པ་བདེན་པ་མ་རེད། གཉེན་ཡིན་པ་བདེན་པ་མ་རེད། ཕ་མ་སྤུན་ཀྱག་ཡིན་པ་བདེན་པ་མ་རེད་ཟེར་དེ་བསམ་བློ་གཉིས་གཉིས་དགོས་ཀྱི་ཡོད་རེད་ད། ད་དེ་སོ་སོ་སྣང་ན་འགྲིག་གི་ཡོད་མ་རེད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ལ་ར། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ར། འོ་ད་དེ་ཕ་མ་སྤུན་ཀྱག་རེད། གཉེན་རེད། གྲོགས་པོ་རེད་བསམ་བློ་ཞིག་བཏང་། ད་གཉེན་ཡིན་པ་དེ་བདེན་པ་རེད། ཕ་མ་སྤུན་ཀྱག་ཡིན་པ་བདེན་པ་རེད་དེ་བསམ་བཏང་ན། ད་སྟོང་པ་ཁས་ལེན་བྲལ་བའི་རྒོལ་བ་དེ་སླེབས་མ་སོང་ར། སྟོང་པ་ཁས་ལེན་བྲལ་བའི་རྒོལ་བ་དེ་སླེབས་མ་སོང་ར། སྟོང་པ་ཁས་ལེན་བྲལ་བའི་རྒོལ་བ་ཟེར་ན་གཉེན་ཡིན་པ། ཕ་མ་སྤུན་ཀྱག་གཉེན་ཡིན་པ་དེ་བདེན་པ་མ་རེད། བདེན་པར་གྲུབ་པ་མ་རེད་ཟེར་དེ་བསམ་བློ་བཏང་དགོས་རེད། བྱས་ཙང་ཕ་མ་སྤུན་ཀྱག་གཉེན་ཡིན་པ་བདེན་པ་ཡིན་པ་དེ་ཁས་ལེན་པ་དང་བྲལ་བའི་རྒོལ་བ་དེ་ཡོད་ན་སྟོང་པ་ཉིད་ཀྱི་ལྟ་བ་ཡོད་རེད། རང་བཞིན་ར། དེ་དང་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་གཉིས་ཟུང་དུ་འཇུག་པ་དགོས་ཡོད་ར། སྣང་སྟོང་ཟུང་འཇུག་ཟེར་དུས་ར། རྟེན་ཅིང་འབྲེལ་བར་འབྱུང་བ་ཕྱོགས་གཅིག་ནས་ར། རྟེན་ཅིང་འབྲེལ་བར་འབྱུང་བ་རེད། ཐ་སྙད་དུ་ཡོད་རེད། ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་བློ་ལ་སྣང་བ་ཞིག་ཡོད་རེད། ཐ་སྙད་དུ་ཡོད་རེད། དེ་དང་ཕྱོགས་གཅིག་ནས་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་བཙལ་ན་རྙེད་ཡ་ཡོད་མ་རེད། བདེན་པ་ཅིག་ཡོད་མ་རེད། དེ་གཉིས་ཟུང་འཇུག་དགོས་ཀྱི་རེད། ར། དགྲ་དང་གཉེན་ལ་སོགས་པ་བདེན་པ་ཅིག་ཡོད་མ་རེད། ཡིན་ནའི་དགྲ་དང་གཉེན་ལ་སོགས་པ་བློ་ལ་སྣང་ཡ་ཅིག་ཡོད་རེད། དེ་གཉིས་ཟུང་འཇུག་དགོས་ཀྱི་རེད། དེ་གཉིས་སོ་སོར་ཆགས་པ་ཡིན་ན་སངས་རྒྱས་དགོངས་པ་རྟོགས་ཐུབ་ཀྱི་མ་རེད་ལ་རེད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ཏེ། དགྲ་དང་གཉེན་ལ་སོགས་པ་དེ་བློ་ལ་སྣང་ཙམ་ཞིག་ཡོད། དགྲ་དང་གཉེན་ལ་སོགས་པ་དེ་དོན་དམ་པར་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ཡོད་མ་རེད་ཟེར་ཡོད་དོ། དེ་གཉིས་བསམ་བློ་གཉིས་མཉམ་དུ་ཡོང་དགོས་ཀྱི་རེད། དེ་གཉིས་བསམ་བློ་གཉིས་མཉམ་དུ་ཡོང་མ་ཐུབ་པ་བྱས་གཅིག་གིས་གཅིག་ལ་ད་གནོད་པ་འདྲ་བོ་བྱས་པ་ཡིན་ན་ཐུབ་པའི་དགོངས་པ་རྟོགས་ཐུབ་ཡོད་མ་རེད། སངས་རྒྱས་དགོངས་པ་རྟོགས་ཐུབ་ཡོད་མ་རེད། ནམ་ཞིག་རེས་འཇོག་མེད་པའི་ཅིག་ཅར་དུ། རྟེན་འབྲེལ་ད་ནམ་ཞིག་ར། ད་ང་ཚོ་དུས་ནམ་ཞིག་ད་ང་ཚོ་སྟོང་ཉིད་སྒང་ལ་བསམ་བློ་བཏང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 ་བྱས་ད་རེས་འཇོག་མེད་པར་ར། ཅིག་ཅར་དུ། ཨ་ནི། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ཟེར་ད། ཨོ་ད་དེ། དགྲ་ཟེར་དེ། ཨོ། ཡོད་ནི་ཡོད་རེད། བློ་ལ་སྣང་ཙམ་ཞིག་ཡོད་རེད། མི་བསླུ་བ་ཟེར་ན་ར། ཅིག་དགྲ། བློ་ལ་སྣང་བ་ཙམ་ཞིག་ཡོད་རེད། བྱས་ཙང་དགྲ་ཡོད་རེད། གཉེན་ཟེར་དེ་བློ་ལ་སྣང་བ་ཙམ་ཡོད་རེད། བྱས་ཙང་གཉེན་ཡོད་རེད། དེ་བསམ་བཏང་ན་རྟེན་འབྲེལ་མི་བསླུ་བ་རེད། ར་འདི་དཔོན་པོ་རེད་ཟེར་ཅིག་ངའི་བློ་ལ་སྣང་བ་ཙམ་ཡོད་རེད། བྱས་ཙང་ཡོད་རེད་ཟེར་ད་འདི་རྟེན་འབྲེལ་མི་བསླུ་བ། ཡིན་ནའི་དགྲ་དང་གཉེན་ཟེར་དེ་བློ་ལ་སྣང་ཙམ་ཞིག་མ་གཏོགས་བདེན་པར་གྲུབ་པ་ཡོད་མ་རེད། ད་དགྲ་དང་གཉེན་ལ་སོགས་པ་དེ་བློ་ལ་སྣང་བ་ཙམ་ཞིག་རེད་ཟེར་དེ་ཧ་གོ་ན། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ཟེར། དགྲ་དང་གཉེན་ཟེར་དེ་བློ་ལ་སྣང་ཙམ་ཞིག་རེད། གཞན་ལ་བརྟེན་པ་ཙམ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད། དེ་བསམ་ཡག་པོ་བཏང་ཐུབ་པ་ཡིན་ན། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན། ངེས་ཤེས་ཟེར་ན་བདེན་འཛིན་རེད་པ། བདེན་འཛིན་གྱི་ད་ཡུལ་གྱི་འཛིན་སྟངས་ཟེར་ན་བདེན་པར་གྲུབ་པའི་འཛིན་སྟངས་དེ་འཇིག་པ་ཡིན་ན། དེ་ར། བདེན་པར་གྲུབ་པའི་འཛིན་སྟངས་ཟེར་ན་བདེན་པར་གྲུབ་པ་ཁོ་རང་རེད། རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། འོ་དེ་ཕར་མེད་པ་བཟོ་ཐུབ་པ་ཡིན་ན། དེའི་ཚེ་ལྟ་བའི་དཔྱད་པ་རྫོགས་པ་རེད། ཨ་ནི་སྟོང་པ་ཉིད་ཀྱི་ལྟ་བའི་གི་དཔྱད་པ་རྫོགས་པ་རེད། སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལ་ཡག་པོ་ཅིག་སྐྱེས་པ་རེད་གསུང་གི་ཡོད་རེད། ད་བྱས་ཙང་འདི་དུས་དགོངས་པ་བཞེས་དགོས་ར། སེམས་ནང་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན། འོ་ད་འདི་ང་དཀའ་ངལ་འདི་ང་རང་གི་སེམས་ལ་སྣང་བ་ཙམ་ཞིག་རེད་མ་གཏོགས་དཀའ་ངལ་འདི་བརྟག་ཅིང་བཙལ་ན་རྙེད་ཡ་ཡོད་མ་རེད། ང་རང་གི་བློ་ལ་ལྟོས་ཏེ་རེད་བ། དཀའ་ངལ་འདི་འཕྲད་པ་རེད། བྱུང་བ་རེད། ངེད་ཀྱི་བློ་དེ་མེད་པ་ཡིན་ན་དཀའ་ངལ་འདི་ཡོད་མ་རེད། དེ་བསམ་གནང་ཐུབ་པ་ཡིན་ན་ངེས་ཤེས་ཀྱི་འཛིན་སྟངས་ཀུན་འཇིག་པ་ཆགས་འགྲོ་གི་རེད། ལྟ་བའི་དཔྱད་པ་རྫོགས་པ་ཆགས་འགྲོ་གི་རེད། བྱས་ཙང་མི་ན་ཚ་དཔེར་ན་ཤུགས་དྲག་པོ་འདྲ་ཅིག་བཏང་ཡའི་སྐབས་དེ་ལ་ཨ་ནི་ཁྱེད་རང་ལ་དཔེར་ན་ན་ཚ་ཅིག་ཡོད་རེད། ན་གི་ཡོད་རེད། དེ་ཨ་ནི་ཅིག་ཁྱེད་རང་གི་བློ་ལ་སྣང་བ་ཙམ་རེད་མ་གཏོགས་དངོས་གནས་ཀྱི་ད་ཁྱེད་རང་གི་ན་ཚ་དེ་ཡོད་མ་རེད་ལབ་ན་ཡིད་ཆེས་ཀྱི་མ་རེད། ད་ན་ཚ་དེ་དངོས་གནས་དྲང་གནས་ཡོད་ཐག་ཆོད་རེད། ང་ན་གི་འདུག་ཚ་གི་འདུག་ང་སྡུག་བསྔལ་མྱོང་གི་འདུག་སྡུག་བསྔལ་ཆེ་ཤོས་དེ་ང་རེད་བསམ་པ་བསམ་བློ་ཤུགས་ཆེན་པོ་བཏང་གི་ཡོད་ར། ད་སྟོང་པ་ཉིད་བསམ་བློ་བཏང་གི་ཡིན་ན། ང་རང་གི་ན་ཚ་དེ་ང་རང་གི་བློ་ལ་སྣང་ཙམ་ཞིག་ར། ང་རང་གི་ན་ཚ་དེ་ང་རང་གི་བློ་ལ་སྣང་ཙམ་ཞིག་མ་གཏོགས། ཨ་ནི་ཇི་ཙམ་བཙལ་ན་རྙེད་ཡ་ཡོད་མ་རེད། བཙལ་ན་རྙེད་ཡ་ཡོད་མ་རེད། ཨ་ནི། དེ་གསུང་གི་ད་བྱས་ཙང་ད། དབུ་མ་འཇུག་པ་ནས་ཡོད་ར། ཨ་ནི། ལུས་ལས་ཤ་ནི་རུས་བཅས་ཡུན་རིང་དུ། སྲང་རེ་ནས་ནི་བཅད་པ་ཡིན་ཀྱང་། ཟོས་པར་གྱུར་པ་བཞིན་ལྷག་པར་སྐྱེ། བདག་མེད་རྟོགས་པའི་བྱང་ཆུབ་སེམས་དཔའ་ལ་གསུང་གི་ར། དེ་ག་རེ་གསུང་གི་ཟེར་ན་སྟོང་པ་ཉིད་ཀྱི་ལྟ་བ་མངོན་སུམ་དུ་རྟོགས་ཐུབ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ། ལུས་ཀྱི་ཤ་དེ་སྲང་རེ་རེ་བཅད་པས་ནི། ར་ལུས་ཀྱི་རུས་ཁོག་དེ་བཅག་པ་ཡིན་ནའི་ན་ཚ་བཏང་གི་མ་རེད། ལུས་ཀྱི་ཤ་ནི་རེད་བ། གཅིག་གི་ག་རེ་ཟེར་བ་རེད། སྲང་རེ་རེ་སུ་གཏུབ་པས་ནི་ཀི་ལོ་རེ་རེ་གཏུབ་པས་ནི། ལུས་ལས་ཤ་ནི་རུས་བཅས་ཡུན་རིང་དུ། སྲང་རེ་ནས་བཅད་པར་གྱུར་ཏེ། ད་དུང་ཅིག་སྡུག་བསྔལ་སྐྱེ་ཡ་ཕར་ཞོག་མི་དེ་ལ། ལུས་ཀྱི་ཤ་བཅད་མཁན་གྱི་ད་དགྲ་བོ་དེ་དང་། ལུས་ཀྱི་རུས་ཁོག་ཕར་གཏུབ་མཁན་གྱི་དགྲ་བོ་དེ་ལ་ལྷག་པར་དུ་ད་བྱང་ཆུབ་སེམས་དཔའ་དེ་ཚོ་གི་སྙིང་རྗེ་འཁྲུངས་ཀྱི་རེད་གསུང་གི་འདུག་བྱས་ཙང་ད་ང་ཅིག་ན་གི་འདུག་ང་ཅིག་ཚ་གི་འདུག་ང་ལ་དཀའ་ངལ་མང་པོ་འདུག་ཟེར་ཅིག་ད་ང་ང་ཟེར་ཅིག་རང་གཅེས་འཛིན་ཅིག་དང་བདག་འཛིན་ཅིག་སླེབས་ཀྱི་ཡོད་ར། ད་དེ་མེད་པ་བཟོ་ཡ་ལ་གཙོ་བོ་རང་བདག་ཏུ་འཛིན་པའི་བདག་འཛིན་མེད་པ་བཟོ་ཡ་ལ། ང་ང་ཟེར་དེ་བློ་ལ་སྣང་ཙམ་ཞིག་ང་རང་གི་བློ་ལ་སྣང་ཙམ་ཞིག་མ་གཏོགས་མེད། ངའི་ན་ཚ་ལབ་ཡ་དེ་ང་རང་གི་བློ་ལ་སྣང་ཙམ་ཞིག་མ་གཏོགས་མེད། ར། ཨ་ནི་ངའི་དཀའ་ངལ་ཟེར་དེ་ང་ཚོའི་གི་བློ་ལ་སྣང་ཙམ་ཞིག་ང་ཚོའི་གི་ཨ་ནི་ཅིག་ག་རེ་ཟེར་བ་རེད། སེམས་ཀྱིས་བཟོས་ཤིག་ཡིན་འགྲོ་ཞིག་ད་ང་ཚོའི་ནམ་རྒྱུན་མང་པོ་ལབ་དགོས་ར། དཀའ་ངལ་མང་པོ་ཅིག་སེམས་ཀྱིས་བཟོས་པ་རེད། ནུབ་ཕྱོགས་ཀྱི་མི་དེ་ཚོ་ལ་དཀའ་ངལ་མང་པོ་ཅིག་ཡོད་ཀྱི་སོ་སོའི་སེམས་ཀྱིས་བཟོ་རྒྱུ་རེད། ང་ཚོས་ཀྱི་གཞན་ལ་ཕར་དཔེར་བརྗོད་བཀོད་དུས་ལས་སླ་པོ་འདུག་རང་ལ་སུ་ཁ་ལོ་ཅི་རེད་བ། རང་གི་དཀའ་ངལ་དེ་རང་གི་སེམས་ཀྱིས་བཟོ་རྒྱུ་རེད། དཔེར་ན་ནུབ་ཕྱོགས་ཀྱི་མི་གི་དཀའ་ངལ་དེ་ཚོ་མི་ཕྱོགས་མི་གི་སེམས་ཀྱིས་བཟོ་རྒྱུ་རེད། དེ་ལབ་ཐུབ་ཀྱི་འདུག་ཁྱེད་རང་གི་སེམས་ཀྱི་དཀའ་ངལ་དེ་ཁྱེད་རང་གི་སེམས་ཀྱིས་བཟོས་པ་ཙམ་རེད་པ། ད་དེ་ཕར་བསམ་བློ་གཏིང་ཟབ་པོ་བཏང་བྱས་ར། བྱས་ཙང་ད་ངེད་ཀྱི་སེམས་ཀྱི་དཀའ་ངལ་དེ་ང་རང་གི་སེམས་ཀྱིས་བཟོ་རྒྱུ་རེད། ངེད་ཀྱི་ན་ཚ་དེ་ང་རང་གི་སེམས་ཀྱིས་བཟོ་རྒྱུ་རེད། ར་ད་དཔེར་ན་ཅིག་གིས་མགོ་ན་གི་ཡོད་ན་འདྲ། སྙིང་ན་གི་ཡོད་ན་འདྲ། གཤག་བཅོས་བཏང་པ་ཡིན་ནའི་རེད། ད་དེ། ཨོ་ད་དེ་ན་ཚ་ཅིག་བྱུང་པ་ཡིན་ན། ཨོ་ད་ན་ཚ་དེ་འདྲའི་བྱུང་པ་དེ། སྐྱེ་བ་སྔ་མའི་གི་ལས་ལ་བརྟེན་ནས་བྱུང་རྒྱུ་རེད། ཚེ་འཁོར་བ་ཐོག་མེད་པ་ནས་ད་ལྟ་དེ་འདྲའི་མང་པོ་ཅིག་ན་བ་རེད། ཚེ་འདི་ལ་ཅིག་ལོ་ཁ་ཤས་ན་བ་ལ་ག་རེ་ཧང་སང་ཡོད་རེད། ར་དེ་འདྲའི་བསམ་བཏང་ཐུབ་ན། ར། དེ་དེ་ཆོས་བྱེད་མཁན་ཅིག་མ་གཏོགས་དེ་བསམ་བཏང་ཐུབ་ཀྱི་མ་རེད། ང་ཚོས་ཅིག་གི་ག་སོ་གཏིང་ཟབ་པོ་བྱེད་ཐུབ་མཁན་ཅིག་ཉམས་ལེན་ཡག་པོ་ཡོད་མཁན་ཅིག་ཡིན་ན། འོ་ད་ད་ན་ནས་རྒས་ཡོད་མ་རེད་ར། ཚེ་གང་ཐོག་མེད་པ་ནས་རྒྱགས་ཚད་ན་ཚ་རེད། ད་ལྟ་མི་ཚེ་འདི་ལ་ལོ་ཁ་ཤས་ན་ན་གལ་ཡོད་མ་རེད་ཡ། ཟེར་དེ་འདྲའི་ཅིག་བསམ་བཏང་ན། ན་ཚ་ཡིན་ནའི་ཆུང་དུ་འགྲོ་ས་རེད་པ། ཨ་ཙི་ད་ང་ན་སོང་། ད་དཔེ་བསགས་སོང་། ང་སྡུག་ག་ལ། ར་བསམ་བཏང་ན། ཨ་ནི་ག་རེ་ཟེར་ད་རྟོག་པས་བཏགས་པ་ལ་བརྟེན་ནས་ན་ཚ་དེ་སྡུག་ཏུ་འགྲོ་ཡས་ཀྱི་ཉེན་ཁ་འདུག་ར། བྱས་ཙང་། ན་ཚ་ཟེར་ཡས་དེ་ ང་ཚོས་ཀྱི་ག་རེ་ཟེར་ད་སེམས་ཀྱིས་བཟོས་བཞག་པ་འདྲ་པོ་ཅིག་དགྲ་དང་གཉེན་ཟེར་དེ་སེམས་ཀྱིས་བཟོས་བཞག་པ་ཅིག་མ་གཏོགས་བདེན་པར་གྲུབ་པ་རང་བཞིན་གྲུབ་པ་ཅིག་ནམ་ཡང་ཡོད་མ་རེད། དགྲ་དང་གཉེན་ཟེར་དེ་བདེན་པར་གྲུབ་པ་ཁྱོན་ནས་མེད། སྐྱོ་པོ་དང་ཕྱུག་པོ་ཟེར་དེ་ང་ཚོའི་སེམས་ཀྱིས་ཟེར་གྱི་རེད། སྐྱོ་པོ་དང་ཕྱུག་པོ་ཟེར་དེ་ར། དངུལ་མང་པོ་ཡོད་ན་ཕྱུག་པོ་རེད་ལབ་ཀྱི་ཡོད་རེད་དེ། ང་ཚོས་ལབ་ཀྱི་ཡོད་རེད་ད། འདོད་ཆུང་ཆོག་ཤེས་ཡིན་ན་ཕྱུག་པོ་ཡིན་གསུངས་འདུག་ར། སྒོར་མོ་གཅིག་མ་གཏོགས་མེད་པ་ཡིན་ན་ཡང་ཁོ་རང་འདོད་ཆུང་ཆོག་ཤེས་ཡིན་ན་ཁོ་ཕྱུག་པོ་རེད། སྒོར་མོ་འབུམ་ཕྲག་མང་པོ་ཡོད་པ་ཡིན་ན་འདོད་ཆུང་ཆོག་ཤེས་མེད་ན་སྤྲང་པོ་དང་གཅིག་པ་རེད་དོ་ར། གཅིག་བྱས་ན་སྤྲང་པོ་ལས་སྡུག་པ་འདུག་ར། སྤྲང་པོ་དེ་ཚོ་ནི་ཟ་ཉལ་བཏུང་བསྡད་ཀྱི་ཡོད་རེད་ད། སྐྱིད་པོ་ཅིག་བསྡད་ཀྱི་ཡོད་རེད། ཟ་ཉལ་བཏུང་བྱས། ད་ཕྱུག་པོ་ཡིན་ཟེར་མཁན་དེ་ཚོ་སྤྲང་པོ་ལས་ཐབས་སྐྱོ་བ་འདུག་ར། དངུལ་གྱི་ཆེད་དུ་དཔེ། ལོ་ལོ་དང་ལོ། ཟླ་བ་དང་ཟླ་བ། མི་ཚེ་ཁོ་རང་དངུལ་གྱི་གཡོག་པོ་འདྲ་པོ་ཆགས་བྱས་དེ་འདྲས་བསྡད་ཀྱི་འདུག་ར། ད་བྱས་ཙང་བསམ་བློ་ཅིག་བཏང་ན། གཅིག་སྤྲང་པོ་དང་ཕྱུག་པོ་ཟེར་དེ་སེམས་ཀྱིས་བཟོས་བཞག་རྒྱུ་འདྲ་པོ་ཅིག་ར། གཅིག་དཔོན་པོ་དང་གཡོག་པོ་ཟེར་དེ་སེམས་ཀྱིས་བཟོས་བཞག་རྒྱུ་འདྲ་པོ་ཅིག་དཔོན་པོ་ཆེན་པོ་ཞེ་པོ་ཅིག་ཡིན་ལབ་ཀྱི་རེད་དེ། དངོས་གནས་དྲང་གནས་བྱས་ན་ཡང་ཕར་བལྟས་ན་ཁོ་ག་རེ་གཡོག་པོ་འདྲ་ཅིག་རེད་དོ། ལས་ཀ་མང་པོ་འདུག་ར། དཔོན་པོ་ཡིན་ཆགས་ཟེར་ན་ལས་ཀ་མང་པོ་འདུག་ལྷོད་ལྷོད་ཅིག་བསྡད་ཡ་མི་འདུག་དཔོན་པོ་ཅིག་ཆགས་པ་ཡིན་ན་ཨ་རི་ལ་ཅིག་འགྲོ་དགོས་འདུག་ཡ་ཕ་རན་སི་ལ་ཅིག་འགྲོ་དགོས་འདུག་རྒྱ་གར་ནང་པ་ཅིག་འགྲོ་དགོས་འདུག་ཨ་ནི་རྒྱ་གར་ནས་ཡིན་པ་ཡིན་ན་ལུང་པ་ག་ས་ག་ལ་ཅིག་འགྲོ་དགོས་འདུག་ད་ཅིག་སྲིད་སྐྱོང་སྲིད་འཛིན་ཟེར་དགོས་རེད། ད་ག་རེ་ཡིན་ནའི་ཅིག་ཡར་ཡར་འགྲོ་མར་མར་འགྲོ། སོ་སོའི་ནང་ལ་དཔེ་ཅིག་སོ་སོའི་གི་ཅིག་ཁྱོ་ག་སྐྱེ་དམན་དང་སྤུ་གུ་མཉམ་དུ་ལྷོད་ཤིག་ཤིག་ཅིག་བསྡད་ཡ་རག་གི་མི་འདུག་བྱས་ཙང་ད་དཔོན་པོ་དཔོན་པོ་ལབ་ནས་ཡང་གཡོག་པོ་འདྲ་པོ་ཅིག་རེད་དོ། ད་འདི་དཔོན་པོ་རེད། འདི་གཡོག་པོ་རེད་ཟེར་ཅིག་རྟོག་པས་རང་གིས་བཏགས་བཞག་གི་ཅིག་མ་གཏོགས་མི་འདུག་ར། བསམ་བློ་ཅིག་བཏང་ཐུབ་པ་ཡིན་ན། ནམ་རྒྱུན་ང་ཚོའི་གི་གཡོག་པོ་རེད་ཟེར་གྱི་འདུག་དེ་ཚོ་ལ་ལས་ཀ་ཉུང་བ་འདྲ་པོ་ཅིག་ཡོད་རེད། འགན་འཁྲི་ཆུང་བ་འདྲ་པོ་ཅིག་ཡོད་རེད། རི་ག་ཟེར་ད་རི་ལུག་པ་དང་གནམ་རྡིབ་པ་དེ་འདྲའི་གི་སྡུག་བསྔལ་དེ་འདྲ་ཡོད་མ་རེད་ད། ག་ཟེར་ད་གནས་ཚུལ་བདེ་བ་ཡོད་རེད་ད། ང་ཚོའི་གི་འཇིག་རྟེན་གྱི་ད་གཏམ་དཔེ་ཟེར་བ་ར་ད། ག་ས། དམའ་བའི་གི་ས་ལ་བསྡད་ན་ར་ད་དམའ་ས་ལ་བསྡད་པས་ན་གནས་ཚུལ་བདེ་བ་ཡོད་རེད། ར་མཐོ་ས་ལ་ཡང་ག་ཚོད་འགྲོ་བས་ནི་ཉེན་ཁ་ཆེ་བ་འདྲ། རི་མཐོན་པོ་ག་ཚོད་ག་འགྲོ་ཡས་ནི་ཉེན་ཁ་འདུག་ཁང་པ་ཐོག་ས་ཆེན་པོ་ཅིག་སྒང་ལ་ཡང་འཛེགས་པས་ནི་ཉེན་ཁ་འདུག་ཉེན་ཁ་ཆེ་བ་འདུག་ཁང་པ་ཡང་ག་ཚོད་ཅིག་ཐོག་ས་མང་པོ་བརྩིགས་པས་ནི་ཉེན་ཁ་ཆེ་བ་ཡོད་རེད། ཁང་པ་ཐོག་ས་གཅིག་མ་གཏོགས་མེད་ན་ཉེན་ཁ་ཆུང་བ་ཡོད་རེད། བྱས་ཙང་ཨོ་དེ་འདྲ་འདྲ་ཞིག་རེད་ད། ཨ་ནི་གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ། སྣང་བས་ཡོད་མཐའ་སེལ་བ་ཟེར། ཨོ། རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་བསམ་བཏང་ཡིན་ན་ར་རྟོག་པས་བཏགས་པ་ཙམ་རེད་བསམ་བཏང་ན་སྣང་བས་སྣང་བ་རེད་བསམ་བཏང་བ་རེད། ཡོད་མཐའ་སེལ་བ་དང་ཟེར། ཨོ་རྟོག་པས་བཏགས་ཙམ་རེད། བྱས་ཙང་བདེན་པར་གྲུབ་པ་ཅིག་ཡོད་མ་རེད་བསམ་བཏང་ན་ཡོད་མཐའ་སེལ་བ་ར། སྣང་བས་ཡོད་མཐའ་སེལ་བ་ཟེར། ཨོ་ད་རྟོག་པས་བཏགས་པ་ཙམ་ཞིག་རེད། ཡིན་ན་ཡང་བདེན་པར་གྲུབ་པ་ཡོད་མ་རེད་དང་། རང་བཞིན་གྲུབ་པ་ཡོད་མ་རེད་དང་། ཚུགས་ཐུབ་གྲུབ་པ་ཡོད་མ་རེད་དང་། འདི་དགྲ་རེད་དང་གཉེན་རེད་ཟེར་ཅིག་དངོས་སུ་སྟོན་ཡ་ཡོད་མ་རེད་དང་བསམ་བཏང་ན་སྣང་བས་ཡོད་མཐའ་སེལ་བ། སྟོང་པས་མེད་མཐའ་སེལ་བ་ཟེར་ན། ཨོ་ད་དགྲ་ཟེར་དེ་རང་བཞིན་གྱིས་སྟོང་པ། བདེན་པར་མ་གྲུབ་པ། བརྟགས་ཤིང་བཙལ་ན་རྙེད་ཡ་མེད་པ་ཅིག་རེད་ད་རེད། ར། གཉེན་ཟེར་དེ་བདེན་པར་མེད་པ། རང་བཞིན་གྱིས་མ་གྲུབ་པ། བརྟགས་ཤིང་བཙལ་ན་རྙེད་ཡ་མེད་པ་ཅིག་རེད་ད་རེད། ང་ང་ཟེར་དེ་བཙལ་ན་རྙེད་ཡ་ཡོད་མ་རེད། བདེན་པར་ཡོད་མ་རེད། ང་མེད་ཐག་ཆོད་རེད། བདག་མེད་ཐག་ཆོད་རེད། ཡིན་ན་ཡང་། སྟོང་པས་ཟེར། རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་ཡོད་མ་རེད། བདེན་པར་ཡོད་མ་རེད། ཡིན་ནའི་ཐ་སྙད་དུ་ཡོད་རེད་དང་བསམ་བཏང་ན་མེད་པའི་མཐའ་སེལ་བ་རེད། ཐ་སྙད་དུ་ཡོད་རེད་དང་བསམ་བཏང་ཐུབ་ན་མེད་པའི་མཐའ་དེ་སེལ་ཐུབ་ཀྱི་ཡོད་ར། ཨ་ནི་ཡོད་མཐའ་སེལ་བ་ཟེར་ན་བདེན་པར་གྲུབ་པ་ཅིག་ཡོད་མ་རེད་བསམ་བཏང་ན་ཡོད་པའི་མཐའ་སེལ་ཐུབ། རང་བཞིན་གྱིས་གྲུབ་པ་ཅིག་ཡོད་མ་རེད་བསམ་བཏང་ཐུབ་ན་ཡོད་པའི་མཐའ་སེལ་བ་རེད། འོ་དེ་ཟེར་ན་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན་མཐར་འཛིན་ལྟ་བའི་གྲོགས་པོ་མི་འགྱུར་ར། བྱས་ཙང་ནི་རང་ག་སུ་རེད། ཐ་སྙད་དུ་ཡོད་རེད་དང་ཟེར་བསམ་བློ་བཏང་ཡ་དེ་རྒྱུ་འདྲ་པོ་བྱས། ད་རྒྱུ་ཡོད་པ་ལ་བརྟེན་ནས་འབྲས་བུ་འབྱུང་གི་རེད་པ། ཨ་ནི་རང་བཞིན་གྱིས་ཡོད་མ་རེད་དང་བསམ་བློ་བཏང་ཡ་དེ་འབྲས་བུ་འདྲ་པོ་བྱས། འོ་ད་རང་བཞིན་གྱིས་ཡོད་མ་རེད་དང་ཟེར་དེ་ཡང་རྒྱུ་ལ་བསམ་རྒྱུ་འདྲ་པོ་བྱས་ནས་རང་བཞིན་གྱིས་ཡོད་མ་རེད་དེ་ཐ་སྙད་དུ་ཡོད་རེད་དང་ཟེར་བསམ་བློ་བཏང་ཡ་དེ་འབྲས་བུ་འདྲ་པོ་བྱས། དེ་འདྲའི་ཅིག་ད་ཕན་ཚུན་རྒྱུ་དང་འབྲས་བུ་འདྲ་པོ་ཆགས་ཡ་རེད་ཅིག་ཏོ། ཇི་ལྟར་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་བ། ད་ང་ཚོས་ཀྱི་རྟག་མཐའ་དང་ཆད་མཐའ་ཟེར་ཡ་དེ་ལ་ནི་ལྷུང་གི་མ་རེད། མཐར་འཛིན་གྱི་ལྟ་བས་ཀྱི་མ་འཕྲོག་པ་ཡིན་ན་དབུ་མ་བ་ཆགས་རེད། དབུ་མ་བ། དབུ་མ་བ་ཟེར་ཡ་དོ། རྟག་མཐའ་ལ་མ་མཐོང་། ཆད་མཐའ་ལ་མ་ལྷུང་ར། ཁྱོན་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད་ལབ་ན། ཆད་མཐའ་ལ་ལྷུང་བ་ར། བདེན་པར་གྲུབ་པ་ཡོད་རེད། རང་བཞིན་གྲུབ་པ་ཡོད་རེད་བསམ་བཏང་ན་རྟག་མཐའ་ལ་ལྷུང་བ་ར། ད་བདེན་པར་གྲུབ་པ་ཅིག་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཅིག་ཡོད་མ་རེད་བསམ་བཏང་ན་རྟག་མཐའ་ལས་གྲོལ་བ་རེད། ཐ་སྙད་དུ་ཡོད་རེད། སྤྱིར་བཏང་ཡོད་རེད། རྟོག་པ་ལ་སྣང་ཙམ་ཞིག་ཡོད་རེད་ལབ་ན་ཆད་མཐའ་ལས་གྲོལ་བ་རེད། བྱས་ཙང་དབུ་མ་བ་ཟེར་དེ། ཐ་སྙད་དུ་ཡོད་པ་ཅིག་རྟོག་པ་ལ་སྣང་ཙམ་ཞིག་ཡོད་པ་ཁས་ལེན་གྱི་རེད་ར། ཡིན་ན་ཡང་ད་དོན་དམ་པར་ཡོད་མ་རེད། ཡང་དག་པར་ཡོད་མ་རེད། ར། དངོས་གནས་ལ་ཡོད་མ་རེད་ཟེར་ཅིག་འོ་དེ་འདྲ་འདྲ་པ་ཅིག་བསམ་བློ་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་ས་རེད། དེ་བྱས། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་འགག་དེ་ཚོ་ར། ངེས་འབྱུང་གི་གནད་འགག་བྱང་ཆུབ་སེམས་ཀྱི་གནད་འགག་དེ་རང་གི་སྟོང་པ་ཉིད་ཀྱི་ལྟ་བ། འོ་དེ་ཚོ་གི་གནད་འགག་རྣམས་རང་རང་གིས་ད་རང་གིས་ཇི་མ་ཇི་བཞིན་དུ་ད་རྟོགས་ཐུབ་སོང་ན། དབེན་པ་བསྟེན་དགོས་རེད། གནས་དབེན་པ་འགྲིམ་དགོས་རེད། ད་རི་ཁྲོད་ལ་འགྲོ་ཐུབ་ན་ཡག་ཤོས་ར། དབེན་པ་བསྟེན་ས་ཞིག་ར། ད་དབེན་པ་ཟེར་ན་གནས་དབེན་པ་ར། གནས་དབེན་པ་ཟེར་ཡ་དེ་དཔེར་ན་སོ་སོའི་ཁང་པ་དེ་གནས་དབེན་པ་འདྲ་པོ་བཞག་ན་འགྲིག་གི་ཡོད་ར། དཔེར་ན་ད་སོ་སོ་ཁྱིམ་ཚང་ཅིག་ཡོད་པས་ན་དེའི་ནང་ལོགས་ལ་ལྷ་ཁང་འདྲ་པོ་ཅིག་ཡོད་ར། དེའི་ནང་ལོགས་ལྷ་ཁང་ནང་ཡག་པོ་བསྡད་ར། ད་ཨ་ནི་ཅིག་ཁ་ལག་ཟ་ཡའི་དུས་ཚོད་ལ་ཁ་ལག་ཟས། གཅིག་གིས་ནང་མི་མཉམ་དུ་སྐད་ཆ་བཤད་ཡའི་དུས་ཚོད་དེ་ལ་ནང་མི་མཉམ་དུ་སྐད་ཆ་བཤད། དེ་མ་གཏོགས་ཨ་ནི་གཅིག་གིས་ད་ལས་ཀ་བྱེད་ཡའི་དུས་ཚོད་དེ་ལ་ལས་ཀ་བྱས་ན་འགྲིག་གི་ར། དེ་མ་གཏོགས་དངོས་གནས་གཅིག་ད་ཆུ་ཚོད་2 3 4་ད་དུས་ཚོད་སྟོང་པ་ག་ཚོད་རག་པས་ནས། ཉི་མ་གཅིག་ལ་རེད་པ། དུས་ཚོད་སྟོང་པ་ག་ཚོད་རག་པས་ནས། ཟླ་བ་གཅིག་ལ་དུས་ཚོད་སྟོང་པ་ག་ཚོད་རག་པས་ནས་སོ་སོའི་གི་ལྷ་ཁང་དེ་ནས་བསྡད། དབེན་པ་བསྟེན། བརྩོན་འགྲུས་ཀྱི་སྟོབས་བསྐྱེད་ནས་ར། ཨ་ནི། ངེས་འབྱུང་སྒོམ་ཡ་ལ་བརྩོན་འགྲུས་ཀྱི་སྟོབས་བསྐྱེད་ནས། བྱང་ཆུབ་སེམས་སྒོམ་ཡ་ལ་བརྩོན་འགྲུས་ཀྱི་སྟོབས་དེ་བསྐྱེད་ནས། སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཡ་ལ་བརྩོན་འགྲུས་ཀྱི་སྟོབས་དེ་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་འགྲུབ་དགོས་རེད། ད་གཏན་གྱི་འདུན་མ་ཟེར་དེ། དཔེར་ན་སངས་རྒྱས་ཀྱི་གོ་འཕང་དེ་ལ་གཏན་གྱི་འདུན་མ་རེད་ར། ད་སངས་རྒྱས་གོ་འཕང་དེ་མྱུར་དུ་འགྲུབ་ཤོག་ཨ། མྱུར་དུ། གཏན་གྱི་འདུན་མ་མྱུར་དུ་འགྲུབ་ཤིག་བུ་ཟེར་ར། བུ་ཟེར་དེ་ད། ད་རྗེ་རིན་པོ་ཆེ་གིས་ང་ཚོ་ལ་འབོད་ཀྱི་ཡོད་ར། ད་རྗེ་རིན་པོ་ཆེ་དེ་ཡབ་ལྟ་བུ་ཡིན་ན་ང་ཚོ་ད་སྤུ་གུ་འདྲ་པོ་རེད། ད་ད་ལྟ་འདི་རྗེ་རིན་པོ་ཆེ་གི་གསུང་ས་གཙོ་བོ་དེ་ཨ་ནི་ག་ཚོད་རེད། ཚ་ཁོ་དཔོན་པོ་ངག་དབང་གྲགས་པ་ར། ཚ་ཁོ་དཔོན་པོ་ངག་དབང་གྲགས་པ་ཟེར་ཡ་དེ་རྗེ་རིན་པོ་ཆེ་གི་སློབ་མ་རེད། ཁོང་དབུས་གཙང་ངོ་ཤེས་ལ་སློབ་གཉེར་གནང་ནས་གཅིག་གི་རྒྱལ་མོ་ཚ་བ་རོང་། ཁམས་རྒྱལ་མོ་ཚ་བ་རོང་ཟེར་གི་འདུག་འོ་དེ་ལ་མར་ཕེབས་ནས་ཨ་ནི་དགོན་པ་བཙུགས་བྱས་དེ་ནས་མར་བཞུགས་རེད། རྗེ་རིན་པོ་ཆེ་ལ་ད་ལམ་གཙོ་རྣམ་གསུམ་སྐོར་ལ་བཀའ་འདྲི་ཞུས། རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་དེ་བརྩམས། ཁོང་ལ་བསྐུར་གནང་བ་རེད། ཐག་རིང་པོ་ལ་མར་དེ་ཚོ་བསྐུར་གནང་བྱས། གཏན་གྱི་འདུན་མ་མྱུར་དུ་འགྲུབ་ཤིག་བུ། ཟེར་དུས་ད་ད་ལྟ་ཉིད་ནས་ར། དེ་རིང་ནས། དེ་རིང་ནས་བཟུང་སྟེ་རེད་པ། ངེས་འབྱུང་རྒྱུད་ལ་སྐྱེ་ཡ་གི་འབད་བརྩོན་བྱེད་དགོས་རེད། དེ་རིང་ནས་བཟུང་སྟེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་འབད་བརྩོན་བྱེད་དགོས་རེད། དེ་རིང་ནས་བཟུང་སྟེ་སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེ་ཡ་འབད་བརྩོན་བྱེད་དགོས་རེད། ད་ལོ་10་གི་རྗེས་ལ་གཅིག་བྱེད་ཀྱི་ཡིན། ལོ་20་རྗེས་ལ་གཅིག་བྱེད་ཀྱི་ཡིན་ཟེར་ན། ལོ་10་གི་རྗེས་ལ་བསྡད་ཐུབ་ཀྱི་རེད་པས། 20་རྗེས་ལ་བསྡད་ཐུབ་ཀྱི་རེད་པས། ད་ང་ཡིན་ན་ཡང་ཚོད་དཔག་ཐིག་མ་ར། གཞན་ཡིན་ནའི་ཚོད་དཔག་ཐིག་མ་ར། རང་གཞན་སུ་ཡིན་ནའི། ང་ཚོ་རང་གཞན་སུ་ཡིན་ན་ཡང་ལོ་10་གི་རྗེས་ལ་བསྡད་ཐུབ་ཀྱི་རེད་ལབ་ཡ་དེ་ཁག་པོ་རེད། ཉི་མ་10་གི་རྗེས་ལ་བསྡད་ཐུབ་ཀྱི་རེད་ལབ་ཡ་དེ་ཁག་པོ་རེད། དེ་རིང་བསྡད་ཐུབ་ཀྱི་རེད། སང་ཉིན་གསོན་པོ་ཅིག་བསྡད་ཐུབ་ཀྱི་རེད་ཟེར་ཡ་དེ། ཞིབ་ཚགས་པོ་བསམ་བློ་བཏང་ན་དེ་ནི་ཁག་པོ་ཆགས་ཀྱི་ཡོད་ར། བྱས་ཙང་གཏན་གྱི་འདུན་མ་དེ་མྱུར་དུ་འགྲུབ་དགོས་རེད། དེ་དེ་རིང་ནས་བཟུང་སྟེ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ལ་འབད་བརྩོན་བྱེད་དགོས་རེད། ད་ལྟ་ནས་བཟུང་སྟེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་རྒྱུད་ལ་སྐྱེ་ཡ་འབད་བརྩོན་བྱེད་དགོས་རེད། ད་ལྟ་ནས་བཟུང་སྟེ་ལམ་གཙོ་རྣམ་གསུམ་རྒྱུད་ལ་སྐྱེ་ཡ་ལ་འབད་བརྩོན་བྱེད་དགོས་རེད་ཟེར་ར། ལམ་གྱི་གཙོ་བོ་རྣམ་པ་གསུམ་དེ་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་ག་ལེ་ག་ལེ་བྱས་བྱས་རེད་པ། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་གི་རེ་བ་ཡོད་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་དེ་རྒྱུད་ལ་མ་སྐྱེས་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཡིན་ན་ཡང་ལམ་གྱི་གཙོ་བོ་རྣམ་པ་གསུམ་རྒྱུད་ལ་སྐྱེས་པ་ན་ལམ་སང་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ད་ར། ལམ་གྱི་གཙོ་བོ་རྣམ་པ་གསུམ་དེ་ཚོགས་ལམ་ནས་ཡོད་རེད། ཚོགས་ཀྱི་ལམ། ཚོགས་ལམ་ཐོབ་སོང་ན་སྦྱོར་ལམ་འགྲོ་གི་རེད། ར། དང་པོ་ང་ཚོ་ཚོགས་ལམ་ལ་འགྲོ་དགོས་རེད་ར་བ། བྱས་ཙང་རྟག་ཡས་མཐའ། ག་ཏེ་ཟེར་དེ་ང་ཚོ་ཚོང་ལམ་ལ་སོང་ཟེར་བ་རེད། ག་ཏེ་གཉིས་པ་དེ་གི་ཚོང་ལམ་ཐོབ་སོང་ན་ད་ལྷོད་ལྷོད་ཅིག་མ་བསྡད་སྦྱོར་ལམ་ལ་སོང་། ར། སྦྱོར་ལམ་ཐོབ་སོང་ན། པ་རང་ག་ཏེ་ཟེར་དུས་ཡང་དག་པར་སོང་ར་མཐོང་ལམ་ལ་སོང་ཟེར། མཐོང་ལམ་ཐོབ་སོང་ན་ཡང་ལྷོད་ལྷོད་ཅིག་མ་བསྡད་ར་སྒོམ་ལམ་འགྲོ་གི་རེད། པ་ར་སམ་ག་ཏེ་ཟེར། སྒོམ་ལམ་ལ་སོང་། བོ་དྷི་སྭཱ་ཧཱ་ཟེར་དུས་ནི་ག་ཟེར་རེད། བོ་དྷི་སྭཱ་ཧཱ་ཟེར་དེ་བྱང་ཆུབ་ར་བྱང་ཆུབ་ད་ལ་གཞི་ཚུགས། བྱང་ཆུབ་ཐོབ་ཡ་ལ་འབད་བརྩོན་བྱེད་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་འབད་བརྩོན་བྱེད་དགོས་རེད་གསུང་གི་འདུག་ཙང་ངེས་འབྱུང་བྱང་སེམས་ཡང་དག་པར་ལྟ་བ་གསུམ་དེ་རྒྱུད་ལ་སྐྱེས་པ་ཡིན་ན་ཚོགས་ལམ་ཐོབ་འགྲོ་གི་རེད། ཚོགས་ལམ་ཐོབ་ནས་དེའི་རྗེས་ལ་ཨ་ནི་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་འོ་དེ་འདྲའི་ཐོབ་དགོས་ཀྱི་རེད། བྱས་ཙང་། ཏ་ཡ་ཐཱ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་གསུངས་པ་ནང་བཞིན་ལམ་རིམ་པ་ལྔ་ལ་རིམ་པ་བཞིན་དུ་ར་བསླབ་དགོས་ཀྱི་རེད། འདུག་སེ་རེད། ད་བྱས་ཙང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་སྙིང་རྗེ་དགོས་ཀྱི་རེད། སྙིང་རྗེ་རེད་བ། ད་སྙིང་རྗེ་རྒྱུད་ལ་སྐྱེས་ལ་ངེས་འབྱུང་ར། ད་སྙིང་རྗེ་དང་ངེས་འབྱུང་ཕར་ཡག་པོ་ཅིག་ངེས་འབྱུང་ཡག་པོ་སྐྱེས་པས་ན་སྙིང་རྗེ་རྒྱུད་ལ་སྐྱེ་ཡ་དེ་ལས་སླ་པོ་རེད། ར། ངེས་འབྱུང་དང་སྙིང་རྗེ་གཉིས་ཁ་ཕར་ལོག་ཚུར་ལོག་རེད་གསུང་གི་འདུག་རང་ཐར་པ་ཐོབ་ཡ་གི་བསམ་བློ་ཅིག་བསམ་བཏང་ཡ་ཅིག་བསྒོམས་པ་ཡིན་ན་ད་ཨ་ནི་ངེས་འབྱུང་། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བསམ་བཏང་པ་ཡིན་ན་སྙིང་རྗེ་ར། བྱས་ཙང་ངེས་འབྱུང་དང་སྙིང་རྗེ་ཡག་པོ་ཅིག་བསྒོམས་པ་ཡིན་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་གི་ཡོད་རེད། ར། ཨ་ནི་ཅིག་བྱང་ཆུབ་སེམས་སྐྱེས་པ་ཙམ་གྱིས་འགྲིག་གི་ཡོད་མ་ར། བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་རང་གཅེས་འཛིན་དེ་གང་ལ་གང་འཚམ་ཅིག་ར་ད་ཤུགས་ཆུང་ཆུང་ཆགས་འགྲོ་གི་ཡོད་རེད། མེད་པ་ཆགས་འགྲོ་གི་ཡོད་རེད་དེ། བདག་ཏུ་འཛིན་པའི་བདག་འཛིན་མེད་པ་བཟོ་ཡ་ལ། ཤེས་སྒྲིབ་མེད་པ་བཟོ་ཡ་ལ། སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་ཡོད་ར། སྒོམ་དགོས་ཀྱི་ར། བྱས་ཙང་སྟོང་པ་ཉིད་ཀྱི་ལྟ་བ་དང་། ཅིག་བྱང་ཆུབ་ཀྱི་སེམས་གཉིས་ཟུང་འབྲེལ་དགོས་ཡ་གལ་ཆེན་པོ་རེད། དེ་ལ་ནི་ངེས་འབྱུང་དགོས་ཡ་ཅིག་གལ་ཆེན་པོ་ར། ངེས་འབྱུང་མེད་པས་ན་ག་དུས་ཡིན་ནའི་འཁོར་བའི་གི་ཆོས་ལ་མགོ་འཁོར་བསྡད་ཀྱི་ཡོད་ར། བྱས་ཙང་འཁོར་བའི་གི་ཆོས་ལ་ཞེན་པ་ལོག་ཐུབ་པ་ཡིན་ན་ཐར་པ་ཐོབ་ཡ་འབད་བརྩོན་བྱེད་ཀྱི་རེད། ཐར་པ་ཐོབ་ཡ་གི་འབད་བརྩོན་བྱས་པ་ཡིན་ན། ད་ཐེག་ཆེན་པ་ཡིན་ན་ཐེག་ཆེན་གྱི་ཐར་པ་ཐོབ་ཡ་ལ་འབད་བརྩོན་བྱེད་ཀྱི་རེད། ཐེག་དམན་པ་ཡིན་ན་ཐེག་དམན་གྱི་ཐར་པ་ཐོབ་ཡ་འབད་བརྩོན་བྱེད་ཀྱི་རེད། ད་ཐེག་ཆེན་གྱི་ཐར་པ་ཐོབ་ཡ་འབད་བརྩོན་བྱེད་མཁན་ཡིན་ན། བྱང་ཆུབ་སེམས་སྒོམ་ཡ་ལ་འབད་བརྩོན་བྱེད་ཀྱི་རེད། དེ་ག་ལ་ནི་སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཡ་འབད་བརྩོན་བྱེད་ཀྱི་རེད། བྱས་ཙང་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར། ད་ལམ་རིམ་ཆ་ཚང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ནས་སུ་འདུས་ཀྱི་ཡོད་རེད། བྱས་ཙང་ནི་ལམ་གཙོ་རྣམ་གསུམ་དང་གཅིག་ཡོན་ཏན་གཞིར་གྱུར་མ་དང་གཉིས། རྗེ་རིན་པོ་ཆེའི་ལམ་རིམ་བསྡུས་དོན་དང་གསུམ། ད་དེ་གསུམ། དེ་ག་ལ་ནི་རྟེན་འབྲེལ་བསྟོད་པ་དང་བཞི། ད་རྗེ་རིན་པོ་ཆེ་གི་ཕྱག་དཔེ་བཞི་ཟེར་བ་ལ་ནི་ལམ་གཙོ་རྣམ་གསུམ། ཡོན་ཏན་གཞིར་གྱུར། ལམ་རིམ་བསྡུས་དོན། རྟེན་འབྲེལ་བསྟོད་པ། དེ་བཞི། སོ་སོའི་མི་ཚེའི་ནང་ལ་སློབ་སྦྱོང་ཡག་པོ་བྱས། ཨ་ནི་སྒོམ་ཡག་པོ་བརྒྱབ། བསམ་བློ་ཡག་པོ་བཏང་། ད་གྲྭ་པ་ཨ་ནི་ཡིན་ནའི་རེད། མི་སྐྱ་ཡིན་ནའི་རེད། དེ་བཞི་ག་ལ་སློབ་སྦྱོང་ཡག་པོ་བྱེད་ཐུབ་ཡིན་ན། དགེ་ལུགས་པ་ཅིག་ཡིན་པའི་ཆ་ནས་ཏོག་ཙམ་ད་ག་ཚོད་རེད་ད། ཕན་ཐོགས་ཡོད་རེད་བསམ་དེ་འདྲ་བསམ་གྱི་འདུག་ར། ཆོས་ལུགས་གཞན་དག་ཡིན་ན་སོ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 ་གི་ཡང་མཁས་པའི་བརྩམས་ཆོས་ཀྱི་ཡང་གསུང་གི་ཤིང་རྟ་གཞན་ཡོད་ར། འདུག་སེ་ལ་སློབ་སྦྱོང་གནང་ན་འགྲིག་གི་ཡོད་ར།